Good morning, good morning from Siliguri, Siliguri. Ani de, roommate. Oh guys, good morning. Yeah, ད་ཧ་ལ་གེ་ཞིག་གི་ང་མོན་སི་ཊར་ག་ལ་གཡོག་རོ། ཌྲིམ་མོ་ཊར། ཨོ་ཌྲིམ་མོ་ཊར་མ་གོ་ཐུན་པ། ཨ་ནི། In the morning. ཨ་ནི་ཚང་མ་འགྲོ་སོང་། Welcome. གང་བྱུང་ང་གཉིས་ལངས། Hey guys, ད་དེ་རིང་ང་ཚོ་ཐོན་འགྲོ་རེད། ཨ་ནི། དེ་རིང་ང་ཚོ་ག་པར་འགྲོ་རེད། མལ་དན་ཊའུན། མལ་དན་ཊའུན། ཁྲོམ་རྩ་དོ། རེད་འོ། ཁྲོམ་རྩ་འོ་ནི་ནས་ཁྱེད་ཁྲོམ་རྩ་གཞན་པ་ཞིག་ཟེར། འོ་དེ་འགྲོ་ར། ཨ་ནི་འདི་གཉིས་ལམ་དེ་ངེད་ཀྱི་ཁྱེད་ཚོ་ལ་བི་ཌིའོ་སྟོན་འོ་ར། མདང་དགོང་དགོང་དག་ནའིཊ་གི་ཟེར་ནི་ཡེ་སི་ཊར་ཌེ་གཟའ་ཉི་མ་ར། གཟའ་ཉི་མ་ག་ཅིག་ལཱསི་ཊི་ཀི་ལིབ་ཅིག་ཡོད་ར། ང་ཚོའི་ད་ལྟ་འདི་ཡོད་རེད། སེ་ལ་ཀུའི་གི་གཞོན་ནུ་ཚོགས་གཙོ་དང་ཨ་ནི་ཁོང་ཚོ་གི་ད་ནང་འདི་ཚ་ཞུ་དོ། འོ་དེ་གི་བི་ཌིའོ་ཀི་ལིབ་དེ་ཞིག་ཡོད་རེད། ཨ་ནི་འོ་དེ་ཁྱོད་རང་ཚོ་དང་པོ་ནས་ཕར་བསྒྱུར་ར་ལྟ་རོགས་བྱེད་རོགས། དེ་ནས་ཚུར་རང་ཚོ་ཞུ་མ་རེད། ཨོ་ཁེ། ཡ་ཡ། ཟེར་བ་ད་དེ་རིང་ང་ཚོ་དེ་འདྲའི་ཤི་ལི་གུ་རི་ཁ་སང་ང་ཚོ་འབྱོར་བ་རེད། ད་རིང་ང་ཚོ་རྒྱག་པ་རེད། སང་ཉིན་དེ་ནི་ང་ཚོ་ཐོན་བྱས་ཏེ་ཝེསྟ་བེང་གལ། དེ་ལ་དེ་ཀལ་ཀ་ཏ་མ་སླེབས་བར་དེ་ལ་མལ་ད་མལ་ད་ལས་ས་དེ་ད་ང་ཚོ་ངལ་གསོ་བྱས། དེའི་དཀྱིལ་མ་ལ་ཡང་བོད་པ་ཁྲོམ་ས་ཡོད་རྒྱུ་གཅིག་གིས་གོ་སྒྲིག་བྱེད་ཀྱི་འདུག་ང་རང་ཚོ་གདན་ས་དེ་ཡར་མར་བྱས་ནས། དེ་ཁོ་རང་ཚོ་གཅིག་ཐུག་འདི་ནི་མལ་ད་བྱས། གནངས་ཉིན་ཀ་འདི་ལ་ཏ་རིག་10་ལ་ང་ཚོ་ཀལ་ཀ་ཏ་མར་འགྱོ་ཡ་རེད། དེ་འདི་ལ་དེ་རིང་ང་ཚོ་དེ་ས་གནས་སྣེ་ལེན་ཞུ་མཁན་དང་མང་པོ་གཅིག་སང་ཉིན་ཞོགས་པ་ཚུར་ཕེབས་ཐུབ་མ་རེད། ཞོགས་པ་ང་ཚོ་སྔ་པོ་ཐུག་ཚང་མ་དེ་གཙོ་བོ་བྱང་ཤར་གྱི་ས་གནས་ཚང་མ་ནང་ལོགས་ནས་འགན་འཁྱེར་བསྡད་མཁན་དེ་རྒྱང་སྒྲོག་ས་གནས་ཀྱིས་འགན་འཁྱེར་བ་རེད། དེ་དུས་ཙམ་པ་ལ་རྒྱང་སྒྲོག་ས་གནས་ཀྱི་ཚོགས་གཙོ་དབུས་པའི་རྒྱུན་ལས་ཚང་མ་ལ་ང་ཚོ་མཇལ་དར་ཅིག་དེ་དེ་ཕེབས་པའི་ལ་དེ་རིང་ཚོགས་གཞོན་བཀྲ་ཤིས་ལགས། རྒྱང་སྒྲོག་ས་གནས་གཞོན་ནུའི་རྒྱུན་ལས་ཀྱི་དབུ་གཉེར་བཀྲ་ཤིས་ལགས། ཨ་ཅེ་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཚང་མ་ལ་སྣེ་ལེན་བྱས་ཏེ་ཡར་མར་གཙོ་བོ་འགན་བྱེད་མཁན་གཅིག་ས་ལུ་ག་ར་ས་གནས་གཞོན་ནུ་བྱས། འདི་ནས་ས་ལུ་ག་ར་ས་གནས་ཚོགས་གཙོ་ཕུན་ཚོགས་དངུལ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་དང་པོ་ས་ལུ་ག་ར་ས་གནས་ཀྱི་ཞིག་དང་། འདི་ས་གནས་ཀྱི་ས་གནས་ཚོགས་གཙོ་ཕུན་ཚོགས་དངུལ་ལགས་རེད། དེ་ཚང་མ་ད་ག་ཚོད་གཞོན་ནུ་གི་ལས་འགུལ་ག་རེ་ཡར་མར་བྱུང་བའི་མི་ནས་ཚང་མ་ལོ་རིན་མེད་རང་གི་ཐོག་ནས་མོ་རང་ཐུགས་འགན་བཞག་བསྡད་ཡོད་རེད། ད་དེ་ཡིན་དུས་མོ་རང་གི་མགྲོན་ཁང་གཞན་པ་ཅིག་ཕར་ཡོད་རེད། མགྲོན་ཁང་མང་པོ་རེད། ད་མང་པོ་ཡོད་པ་ན་ནི་གཅིག་འདི་བྱས་མང་པོ་ཡོད་པ་ན་གཅིག་ནང་ལ་ང་ཚོ་ཡང་ང་ཚོ་མགྲོན་ཁང་མང་པོ་ཅིག་ཕར་ཞུ་རེད། དེ་ཚང་མ་ཅིག་རིན་མེད་རང་གི་ཐོག་ནས། Free of cost. དེ་གནང་མཁན་དེ་ས་ལུ་ག་ར་ས་གནས་གཞོན་ནུ་གི་ཚོགས་གཙོ་དབང་མོ་ལགས། དེ་ཨ་ཡུ་ཧའུ་སི། ཨ་ཡུ་ཧའུ་སི་ང་ཚོ་མང་ང་བསྡད་ཡོད་རེད་དེ་བྱས་ནས། དེ་ཇར་ཁན་འདི་གི་ན་དེ་ཡར་མར་ག་བ་ཡོང་དགོས་ནས། ཕལ་ཆེར་ལྡི་ལི་ལ་ང་ཚོ་ལཱསི་ཀོན་ཀུ་ལུ་ཤན་བྱེད་དུས་ཙམ་པ་ཚང་མ་མཉམ། སྦག་སྦག་འདི་གས་ང་བཏང་དགོས་མ་རེད། སྦག་སྦག་དེ་ཕེབས་རེད། དེ་ཙམ་པ་ཁ་སང་དེ་ཨེན་ཨེ་རམ་དང་North East Rider Meet དང་དེ་ཚང་མ་བྱེད་བྱས་ནས་ཚུར་ཕེབས་ཆོག་རེད། ད་རེས་ནས་ཅིག་ང་ཚོ་མཉམ་དུ་ང་ཚོ་མེམ་བར་རེད། དེ་ཙམ་པ་ན་གཞོན་ནུ་ལྷན་ཚོགས་ཀྱི་སྔོན་མ་ནས་ས་གནས་གཞོན་ནུ་དང་མཉམ་དུ་འབྲེལ་བ་ཆེན་པོ་རེད། ས་གནས་གཞོན་ནུ་གི་སྔོན་མ་ནས་ཀྱི་ལས་འགུལ་སྤེལ་དེ་ངས་ང་ཚོའི་བར་སེམས་ཤུགས་ཆེན་པོ་ཡོད་དེ་རེད། ད་དེ་རིང་ང་ཚོ་ལས་འགུལ་ནང་ད་རིང་ནས་བྱས་ནས་ང་ཚོ་དངོས་སུ་བྱས་ནས་འདིར་ཕེབས་པ། ད་དེ་རིང་འཚམས་འདྲི་བྱེད་ཀྱི་རེད། ད་དེ་རིང་ནས་བྱས་ནས་ང་ཚོ་མཉམ་དུ་བྱས་བྱས་ནས་ད་ང་ཚོ་མི་ཆུང་ཆུང་ཞིག་ནས་རའི་ཌར་བྱས་ནས་ཕེབས་རེད། ར། དེ་བཞིན་བསྡད་པའི་སྐབས་ལ་ཨ་མཆོག་ཆོས་འཕེལ་ལགས། ཨ་མཆོག་ཆོས་འཕེལ་ལགས་དེ་གི་དེ་ལྕགས་པོ་རི་གི་ཨེམ་ཆི་རེད། དེ་རིང་ང་ཚོ་རའི་ཌར་ཡོད་མང་པོ་ཅིག་ལ་ལུས་སྦྱོང་གི་ཐོག་གི་ལས་གཞི་གནང་ཡ་རེད། མང་པོ་ཅིག་སྨན་པ་བརྟག་དཔྱད་དང་ཚང་མ་བྱས་ཏེ་ཨེམ་ཆི་ལགས་གནང་རེད། དེ་ཙམ་པ་རའི་ཌར་ཚང་མས་ཚབ་བྱས་ནས་ཨེམ་ཆི་ལགས་ཞུ་ད་ཅིག་འོ་ཨེམ་ཆི་ལགས་ཞུ་ད་ཅིག་དེ་རིང་ཡག་པོ་ཞུ་ད་ཚང་མ་ཕྱག་ཆེ་ཆེ་རེད། ལུས་ཀྱི་ཚོགས་ཟུར་ད་ལྟའི་རྒྱུན་ལས་ཡིན་པ་སྦྱིན་པ་སྦྱིན་པ་བཀྲ་ཤིས་ལགས། ལགས་སོ། ཡང་མ་ཕེབས་གནང་གི་རེད་བ། ད་ནང་བཞིན་ད་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་སོ་སོ་ནང་ནང་ལོགས་ལ་ཕྱག་ལས་མང་བཞག་བྱས་རེད་བ། སོ་སོ་བོད་དོན་ཆེད་དུ་ཡང་མ་སེམས་ཤུགས་ཀྱི་ཐོག་ནས་རེད་བ། ཨ་ནི་སོ་སོ་ཡང་མ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་ང་རེ་ད་བོད་དོན་ཆེད་དུ་ཅིག་བྱེད་དགོས་འདུག་ཟེར་རྣམ་པ་ཚོ་ཕེབས་རེད། འདི་ལ་ཡང་ངས་ཚང་མས་ཀྱི་ང་རང་ཚོ་བྱང་ཤར་ངོས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། འདི་ལ་ད་ནས་ཀྱི་དམིགས་བསལ་གྱི་དེ་འདྲ་ཚོགས་གཙོ་དང་ཟུང་དྲུང་ལགས་ལ་ཡ་ཁ་སང་ང་སྤྱི་བཏང་གི་ནོར་ཐི་ཨིསྟ་ནང་ལོགས་ལ་ཡ་དི་མ་པུར་ལ་གཞུང་གི་མཛད་སྒོ་གི་ནང་ལོགས་ལ་ཡ་དེ་ཚོ་སྦག་སྦག་སྐོར་སྐྱོད་ལ་ཡ་མཉམ་ཞུགས་བྱེད་ག་འགྲོ་ཡིན། ད་ནས་ཞིག་ད་དེ་ནས་ཕར་དི་མ་པུར་ལ་ཡ་དམིགས་བསལ་ཁོ་རང་ཚོ་གི་རྣམ་པ་ཚོ་ལ་ཡ་ཇོའིན་གནང་ཡ་གོ་སྐབས་ཅིག་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རོགས་ལ་སྤྱི་བཏང་གི་ད་ཉི་མ་60་ཅིག་འགྲོ་དགོས་བསམ་གྱི་འདུག་མ་གཞི་ནས་ད་ནང་གི་ དཀའ་ངལ་འདྲ་བོ་ཞིག་ཡོད་རེད་བ། ཨ་ནི་འདི་ཞིག་ངས་ད་སེམས་ཤུགས་ཡོད། ད་མ་གཞི་ནས་ད་ཉི་མ་བཞི་ལྔ་ཞིག་རྣམ་པ་ཚོ་མཉམ་དུ་བཞུགས་དུས་སྐབས་ལ་ཡ། སེམས་པ་ནང་ལོགས་ལ་དེ་སྤྲོ་ཤུགས་ཆེན་པོ་ཞིག་སླེབས་སོང་བ་ལ། རྣམ་པ་ཚོ་ལ་ན་ཚ་མེད་པ་དང་རྣམ་པ་ཚོ་དེ་འདྲ་རང་འཆམ་པོ་བྱུང་ནས་དེ་འདྲ་ཕེབས་གནང་གི་ཡོད་རེད། འདུག་སེ་རང་བཞུགས་རོགས་གནང་། ཨ་ནི་དེ་འདྲ་མཐར་साहिब, वो नाम नया दे दे सबको ने। तेंजिन साहिब। पीछे रोने का मन हो रहा है। ཡ་ཨོ་ཁེ། ད་ལྟ་ཡི་གི་ར་ཁྱེད་ཚོ་ར་ཨ་ནི་དང་པོ་ཁོང་ཚོ་ཁ་བཏགས་གཡོག་བྱས་ཨ་ནི་ང་ཚོ་གི་དེ་འདྲ་སར་ཊི་ཕི་ཀེ་ཊི་སྤྲད་དེ་ཚང་མ་སྤྲད་བྱས་ར། ལགས་སོ། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ར། འདི་ང་ཚོ་བསྡད་ས་འདི་དེ་འདྲ་ཕེ་སི་ཊི་འདི་བྱེད་འོ་འདི་ལ། ད་ད་ལྟ་ངེད་ཀྱི་མོར་ནིང་གི་ང་ཚོ་བདུན་པ་བདུན་པ་ཨ་ནི་དང་པོ་ནི་ཤ་ཚ་ར། ཨ་ནི་ད་ཅི་ང་ཚོ་ནས། ལྕམ་ཚ་ཡིན། རེད་རེད་རེད། གྱོན་གྲ་སྒྲིག་རེད། ཨ་ནི་དེ་ངས་རྡ་རམ་ས་ལ་ཀོ་རོ་ན་གེང་ལ་སྔ་དྲོ་བདེ་ལེགས། ཀོ་རོ་ན་གཞོན་ནུ་གི་ཚོགས་གཙོ་རེད་ཤག་ཨ་ནི་ས་འཐུས་ཀྱི་ཚོགས་གཙོ། འདི་ལ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལབ་ར། འདི་ས་ཕེ་སི་ཊི་འདི་ལ་ཡང་དབང་མོ་རེད་ཤག་བསྟན་འཛིན་དབང་མོ། ཨོ་ཁེ། ཡ་ཡ། ཨ་ནི་ད་ང་ཚོ་ཚོགས་གཙོ་ཞིག་ད་ལས་བྱས་ན་དེ་མ་ད་ལྟ་ཐོན་འགྲོ་རེད། ཞོགས་ཇ་བྷི་རེག་ཕ་སི་ཊི། བྷི་རེག་ཕ་སི་ཊི་ཟེར་དེ་བྷི་རེག་ཕ་སི་ཊི། འོ་འདི་རིན་ཆེན་འདི་རེད་ད། ད་རིན་ཆེན་ཁ་བཏགས་ཚང་མ་འདི། ཚང་མ་ཁོ་ཁ་བཏགས་ཚང་མ་འདི། མི་གཡོ་སྒྱུ་ཚང་མ་འདི། ཨོ། ཨོ་ཧོ། ལགས་ག་འདི་ཚང་མ་མི། ཆོས་དང་ཚོགས་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་དུས་ཚོད་ཚེ་འཕེལ་ལ་དེ་རིང་ཅི་ནས་འགྲོ་ཡས་ཀྱི་འདོད་པ་ཡོད་སོང་། ད་ཡིན་པ་ནས་ཡོང་གི་མི་འདུག་སོང་ཟེར་ན་དེ་ཞིག་ཅི་ནས་དེ་རིང་དེ་ཚོད་ཚེ་འཕེལ་ལ་དེ་རིང་བྱུང་ཡས་ཀྱི་དེ་ཚེ་འཕེལ་ལ་ཚང་མ་ལོ་ལ་ཁ་ཤས་ནས་ཚོགས་ནས་ཚང་མ་ངས་ཚོད་དང་ཚང་མ་ངས་ཚོད་དང་ཚོད་དང་ཚོད་དང་དང་པོ་དེ་ཞུ་བ། Final this is. ས་ལུ་ག་ར་ས་གནས་གཞོན་ནུའི་རྒྱུན་ལས་གཞོན་ནུ་གི་ལག་དུས་ཚོད་ག་ཚོད་འདུག་8་དང་སྐར་མ་40་ཟིན་འདུག Okay. All right. So, hello. ཡ་ད་ང་ཚོ་ད་ལྟ་ས་ཆ་ཅིག་སླེབས་སོང་ར། ཨ་ནི་ཁོང་ཚོ་རྣམ་པ་གིས་ད་ལྟ་ཉིན་གུང་འདི་ཞལ་ལག་འདི་གྲ་སྒྲིག་བྱས་ཤག་ཨ་ནི་དེ་མ་ཟད་ཐུགས་རྗེ་གནང་ལབ་ར། འདི་ས་ཆ་དེ་མིང་ཅིག་ལབ་རོགས་བྱེད་དེ་གི་ལ། ས་ཆ་དེ་མ་ལ་དང་ཝེསྟ་བེང་གལ་རེད། ཨ་ལེ། ཚོང་རྒྱག་ད་ལོ་30་ས་དེ་འགྲོ་ས་དེ་ལ། ལགས་སོ། ཨ་ནི་ནང་མི་སྒེར་མི་ཁྱེར་བ་དེ་ལ། ཨ་ལེ་ནང་མི་སྒེར་རང་གིས་ཚོང་རྒྱག་པ། སྒེར་མི་ཁྱེར་བ། ཡ་ཡ། ལགས་སོ། ཨ་འདི་གི་གནམ་གཤིས་དེ་འདི་ག་འདྲ་ན། ད་གནམ་གཤིས་ད་ཨ་ནི་རང་རེད། ད་མཚམས་མཚམས་གྲང་མོ་བྱས། ཆར་ན་དཔེ་ཡག་པོ་བྱས་རེད། མ་ཆར་ན་དེ་ནོར་མལ་འགྲོ་བྱས། ཨ་ནི་ད་ད་ལྟ་ལོ་ལྔ་འདི་ལ་ད་ད་ལོ་ཕར་སི་ཊའིམ་གྲང་མོ་བྱས་གྲང་མོ་འགྲོ་རེད། ཡ་ཡ། ཨོ་ཁེ། ཐེང་ཀིའུ། ད་ལྟ་པབ་ལིག་ཚང་མ་འདུག་ཤིན་ས་དེ་ཤོད། ཡ་ད་ང་ཚོ་དེ་ཁ་ལག་དེ་ན་ཟེར་ར། སི་ཁིན་ལོ་ཤོ། ད་ང་ཚོ་ཁ་ལག་ཟ་ཟེར། Himalaya Tibetan Woolen Market. འདི་ཁོ་ཚོ་མཆོད་ཁང་རེད། བཀྲ་ཤིས་བདེ་ལེགས། ག་ནས་ཡིན་ན། མ་ན་ལི། ངོ་ཤེས་མ་ཟེར། ངོ་ཤེས་སོ། མ་ན་ལི། ཡ་ཡ། তোমাকে সাইজ দেখছি এখন, দাঁড়াও। তারপর ফিটিং করে পাঠাবো। ཨ་ནི། किसके लिए चाहिए? Wow, jackets. Biker jacket ནི། ཨའི། ཡ། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨོ་འདི་རུ་ཆར་པ་སིབ་སིབ་འདུག་ལགས་སོ། Thank you. ལགས་སོ། लास्ट स्पीड इसका कितना है? 160. 160? भगाते हैं वो सिटी में। हाँ, मैं भागती होगी, हाईवे में चलाते हैं लोग। ཨོ་ཁེ། ད་དེ་ང་ཚོ་ད་ལྟ་ད་རི་ལེ་གི་མར་ཀེཊ་དང་པོ་དེ་ཧི་མ་ལ་ཡ་ཊི་བེ་ཊན་ཝུ་ལན་མར་ཀེཊ། बोलना चाहता है इसमें? बोलो। हैं? बोलो। नहीं? चलो। ठीक है ब्रो। वीडियो बना ले, फोटो। हाँ। फोटो। चलो, चलो। अबे स्टोरी लगाएंगे। Video, video. चल। མི་ཚེ་མཉམ་དུ་སྐྱེལ་རྒྱུ་བྱེད། ཚིག་གོ་ཆ་ཅིག་གོན་རྒྱུ་བྱེད། ཁྱེད་རང་གི་ཨ་མའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་འདི། ཕྲུ་གུ་བུ་མོ་ཅིག་སྐྱེ་རྒྱུ་བྱེད། མིང་ལ་བདེ་སྐྱིད་ཟེར་བཏགས་རྒྱུ་བྱེད། ཁྱེད་རང་གི་པ་ཕའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་འདི། ཧོ་གོང་ཆ་དེ་ཞབས་ད་དག་སེ་ཅི་མ་རྒྱབ་ན་སེམས་ནང་གི་མི་དེ་བརྗེད་ས་མ་རེད། ཧོ་གོང་ཆ་དེ་ཞབས་ད་དག་སེ་ཅི་མ་རྒྱབ་ན་སེམས་ནང་གི་མ་ཁ་གྲགས་ས་མ་རེད། སྦ་རན་པུར་བོད་མིའི་སྲིད་སྐྱོང་ཚོགས་པའི་FUC་གྲའུན་ནང་ལ་ཨ་ནི་དེ་ད་རེས་བོད་རིགས་ལྷན་ཚོགས་ཀྱི་ད་ལྟ་སྦག་སྦག་སྐོར་སྐྱོད་དེ་ད་མངོན་སུམ་གྱི་ཞལ་བཞེས་རེད། དེའི་ནང་ལ་དངོས་སུ་ཕེབས་མཁན་ནང་ལོགས་ལ་དབུས་ཀྱི་ཚོགས་གཙོ་བུ་མོ་བདེ་ལགས་རེད། ཟུང་དྲུང་ཆོས་འཕེལ་ལགས་རེད། ཞི་དྲག་འགན་འཛིན་ཨ་ཡང་ལགས་དང་ཨ་ནི་ས་གནས་ཕྱོགས་མཐའ་ཁག་ནས་ཕེབས་མཁན་ ཚང་མ་ལ་ངེད་ཀྱི་བེ་ར་ཀོབ་སུད་ཚོང་ཚོགས་པའི་ཚབ་ཏུ་འཚམས་འདྲི་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོའི་གི་ཚོགས་པ་འདི་འདྲ་ཅིག་པ་ཡིན་ན། ཚོགས་པ་ཨ་མ་དེ་ང་ཚོའི་ཨ་སན་སོལ། ང་ཚོ་བེང་གལ་ནང་ལ་ཡོད་པའི་ཨ་སན་སོལ་ཨ་མ་ཆགས་བསྡད་ཀྱི་ཡོད། དེའི་ནང་ལོགས་ཀྱི་ནང་མི་ཡོད་ཚོ་ཤ་སྟག་ཆགས་བསྡད་ཡོད་རེད། གཙོ་བོ་དེ་འདི་ན་ཁྲོམ་ས་23ཅིག་ཡིན་པ་ཅིག་སྒང་ལ་ནང་མི་15་16མ་ཞིག་ཡོད་མ་རེད། དེའི་ནང་ལོགས་ནས་ད་རིང་ད་ནང་མི་ཞོགས་ཀས་ནང་མི་ལྔ་ཅིག་མར་ཕྱིན་ཚར་རེད། ད་རིང་དགོང་དག་ཡང་ནང་མི་བཞི་ཙམ་མར་འགྲོ་གི་རེད། ག་རེ་ཟེར་ན་ད་རིང་སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཨ་ནི་ཟེར་ནོ་བེལ་གཟེངས་རྟགས་ཕུལ་ནས་ལོ་ངོ་35གི་མཛད་སྒོ་ཨ་མ་འདི་ང་ཚོ་མ་གིར་ཚོགས་པ་ཨ་མའི་གི་གོ་སྒྲིག་ཞུ་གི་ཡོད་སོང་ཙང་ཚང་མ་མར་ཕེབས་ཀྱི་སོང་ཙང་བོད་པ་མང་པོ་ཞིག་དེ་མེད་ནས་ཞུ་ཡས་ཡིན། འདི་དགོངས་སེལ་ཞུ་ཡས་ཡིན། བའི་ལྷག་པ་འདི་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་གི་ང་ཚོ་བེ་ར་ཀོབ་སུད་ཚོང་ཚོགས་པའི་གི་ཚབ་ཞུས་ཏེ་འཚམས་འདྲི་སྨོན་ལམ་སྨོན་འདུན་ཞུ་གི་ཡོད། དེ་ལྟར། དེ་ང་ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་དེ་འདྲ་དེ་རྣམ་པ་ཚོ་བེ་ར་ཀོབ་ས་གནས་འབྱོར་དུས་ཙམ་པ་ལ་དེའི་སྣེ་ལེན་ཞུ་མཁན་ས་གནས་ཀྱི་དེ་ཚོང་པ་སྐྱིད་སྡུག་གི་ཚོགས་གཙོ་ཏང་ཐུར་བ་ལ་ས་གནས་གཞོན་ནུ་གི་ཚོགས་གཙོ་ཆགས་ཡོད་རེད། ཚོགས་གཙོ་ཟླ་བ་ལགས་དབུས་པའི་གི་རྣམ་པ་ཚོ་མི་འཐུས་རྣམ་པ་འཐུས་མི་རྣམ་པ་བྱས། དེ་ཡོད་པའི་གི་བོད་རིགས་ཚང་མ་ལོག་ལ་ང་ཚོ་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ལྷག་པར་བྱས་ནས་དེ་ཡོང་དེ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་ནང་མཉམ་ཞུགས་བྱེད་མཁན་ཚང་མས་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རེས་ང་ཚོ་གཞོན་ནུའི་གི་སྦག་སྦག་སྐོར་སྐྱོད་འདི་གོ་སྒྲིག་བྱེད་དགོས་གཙོ་བོ་རྒྱུ་མཚན་འདི་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་དང་ལྷག་པར་དུ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ཆགས་བསྡད་ཡོད། ད་འདི་ང་ཚང་མས་མཁྱེན་གྱི་ཡོད་རེད་པ་ལ། བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་གཙོས་པའི་དེ་འདྲས་ཀྱི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་ལས་རིམ་མང་དག་ཅིག་ཁོ་ཚོའི་ངོས་ནས་ཀྱི་དྲག་པོའི་ངོས་ནས་ཀྱི་ལག་བསྟར་བྱེད་འདོད་དུས་ཙམ་པ་ལ་འདི་རྩ་བ་ཉིད་འགྲིག་གི་མི་འདུག་བོད་ནང་ཛ་དྲག་ཆེ་རུ་འདུག་འདི་གཞི་བཞག་གི་ཐོག་ནས་ཀྱི་ང་ཚོ་ལས་འགུལ་གོ་སྒྲིག་བྱས་བཞག་པ་ཅིག་ཡིན། སྤྱི་བཏང་ཚོགས་པ་ད་ཆུང་ཆུང་ཞིག་རེད། འདི་ག་ལ་ནང་མི་བསྡད་ཡོད་མཁན་ད་ང་རང་ཚོ་ཉུང་ཤས་ཅིག་གིས་ད་ཞལ་འདེབས་ཅིག་ད་ཐུབ་པའི་ཞུ་ཅེས་ཆོས་ཚོད་དུ་མི་ཚོད་དེ་ད་ཐིགས་པ་ཚ་བའི་རྒྱ་མཚོ་ཟེར་རོ། ད་གཉིས་པ་འདི་ག་ཡིན་ཟེར་ན་ང་ཚོའི་གི་ཡང་ནང་མི་ང་ཚོ་ཨ་སམ་ཚོ་ལ་ང་རང་ཅག་ཕེབས་འོ་ར་འདི་སོང་ཙང་ང་ཚོའི་ངོས་ནས་ད་ཚོགས་པ་ཆུང་ཆུང་གི་ངོས་ནས་ང་ཚོ་ཁྲི་གཅིག་ཅིག་ཡར་ཞུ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 ། འོ་ལགས་སོ་ཐུགས་རྗེ་ཆེ། འཇམ་དཔལ་ལགས་ཀྱིས་ཕུལ་འདུག་ར། ད་རེས་ཁ་སང་ཇི་ལྟར་དུས་ཀྱི་ལ་ང་ལ་ཕུལ་ཚར་སོང་བ་དང་ད་རེས་སྒོར་མོ་6000ཅིག་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨ་ལ་ལ་ཚེ་རིང་། ཚེ་རིང་གི་1000ཅིག་ང་ཚོ་ནོར་དཔལ་ལགས་ལགས་སོ་གཉིས་པ་ལགས་རེད། ཨ་ཆུང་ལགས་སྒོར་མོ་1000ཞིག་གནང་སོང་། ཁོང་རང་གི་ང་ཚོ་ས་གནས་གཞོན་ནུའི་གི་ཡང་ཐུགས་རྗེ་འགན་འཛིན། སྒོར་མོ་1000ཅིག་བྱང་ཆུབ་ལགས་ཀྱིས་སྒོར་མོ་1000ཞིག་གནང་སོང་། ཐུགས་རྗེ་ཆེ་གནང་། ཁྱིམ།